བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགའ་སྟོན་ལ། VOA ཨ་རི་རླུང་འཕྲིན་ཁང་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་རྣམ་རྒྱལ་ཤཱསྟྲི་ད་རིང་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་ནང་ཡུལ་ལུང་སོ་སོའི་ལོ་གསར་གྱི་གྱེར་འདོན་གནང་སྲོལ་མི་འདྲ་བ་སྣ་ཚོགས་ཡོད་པ་མ་ཟད། དུས་ཚོད་ཀྱང་མི་འདྲ་བ་ཁ་ཤས་འདུག་འོན་ཀྱང་སང་ཉིན་བོད་ཟླ་དང་པོ་ཧོར་ཟླའི་ཚེས་1་ནི་གཞུང་སྲོལ་དགུན་གསར་གྱི་རྟེན་འབྲེལ་ཞུ་སྲོལ་ཡོད་པའི་ཉིན་མོ་དེ་ཡིན་པར་བརྟེན། ད་རིང་གི་ལས་རིམ་འདིའི་ནང་ལ་ཡང་གཞུང་སྲོལ་ལོ་གསར་མཛད་སྒོའི་རིམ་པ་དང་དེ་དག་གི་དགོས་པ་སོགས་ཀྱི་སྐོར་ལ་ཡང་འབྲེལ་ཡོད་མཁྱེན་ལྡན་ལ་ཡང་བཀའ་འདྲི་ཞུས་པ་དང་། བཞུགས་སྒར་རྡ་རམ་ས་ལར་གཞུང་སྲོལ་དགུན་གསར་གྱེར་འདོན་གནང་བའི་བརྙན་པར་བཅས་ཟུང་དུ་འབྲེལ་བའི་ཆེད་སྒྲིག་ལས་རིམ་ཞིག་རྣམ་པ་ཚོར་སྤྱན་བསྟར་ཞུ་རྒྱུ་ཡིན། ཡིན་ན་ཡང་སྔོན་ལ་ཡང་ཕྱི་ལོ་2010་དང་བོད་རྒྱལ་ལོ་2127་ལྕགས་སྟག་ལོའི་ལོ་གསར་ཚེས་1་གི་གཞུང་འབྲེལ་མཛད་སྒོ་གྲུབ་མཚམས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་གསར་གྱི་འཚམས་འཕྲིན་བཀའ་སློབ་གནང་བའི་བརྙན་པར་དེ་རྣམ་པ་ལྷན་རྒྱས་ལ་ལོ་གསར་གྱི་གྱེར་འདོན་གྱི་ཆེད་དུ་སྤྱན་བསྟར་ཞུ་རྒྱུ་ཡོད་པས་རྣམ་པ་ཚོས་དགྱེས་གཟིགས་གནང་རོགས། ཡ་ད་དེ་རིང་གནམ་ལོ་གསར་ཚེས་ལ་ཡ་ད་ག་དངོས་སུ་ཁྱེད་རང་ཚོ་འདུས་བསྡད་མཁན་ཨ་ནི་སེར་སྐྱ་ད་ག་ནང་བཞིན་གྱི་རྒན་བྱིས་ཁྱེད་རང་ཚང་མ་ལོག་ལ་ཡ་ཞུ་ཡ་དང་། ཨ་ནི་ད་གོ་སྐབས་དེ་ད་གཙོ་བོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེའི་མི་མང་དང་། ད་ག་ནང་བཞིན་ང་ཚོ་དེ་རང་དབང་ལུང་པའི་ནང་ལ་བཙན་བྱོལ་བ་ཞིག་ཡོད་བསྡད་མཁན་གྱི་ད་བོད་རིགས་མཐའ་དབུས་ཡུལ་གྲུ་ཁག་ལ་ཡོད་པ་ཚོ། ང་རང་ཚོ་བོད་གངས་ཅན་དང་གངས་ཅན་པ་དང་ཅིག་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་གྱི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ཆོས་གྲོགས་སེར་སྐྱ་ཕོ་མོ་ཚོ་དང་། ད་ག་ནང་བཞིན་གྱི་ཆེན་པོ་ཧོར་གྱི་ཡུལ་ཁག་ང་ཚོ་ཡང་བོད་དུ་ཆོས་དང་རིག་གཞུང་གཅིག་གྱུར་ཡིན་བསྡད་མཁན་སོག་པོ་ཕྱི་ནང་གིས་མཚོན་པའི་ཡུལ་གྲུ་ཁག་གི་ཆོས་གྲོགས་སེར་སྐྱ་ཕོ་མོ་ཚང་མ་ལོག་ལ་ཡ་དེ་རིང་གོ་སྐབས་འདི་ཨ་ནི་ང་ཚོ་ལོ་གསར་གྱི་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་རང་ཚོ་ད་ནི་གཞིས་ལུས་རྒྱ་ཆེའི་མི་མང་ང་ཚོ་བོད་ཀྱི་དོན་གྱི་བདག་པོ་དེ་རེད། བྱས་ཙང་ཀ་གཞིས་ལུས་རྒྱ་ཆེའི་མི་མང་ས་ཁུལ་ཁག་མང་པོ་ཅིག་ལ་ཨ་ནི་ང་ཚོ་ད་ཅིག་སྡུག་བསྔལ་དྲན་གསོ་བྱེད་དགོས་ཡ་ཅིག་གི་དུས་ཚོད་ཅིག་ལ་ཡང་ངོས་འཛིན་བྱས་བྱས། ཨ་ནི་ལོ་གསར་གྱི་ཅིག་དགའ་དགའ་སྐྱིད་སྐྱིད་བྱེད་ཡ་དེ་མ་བྱེད་རོགས་བྱེད་ཟེར་ནས་དེ་འདྲའི་གི་བསམ་ཚུལ་ཅིག་ཐོན་བསྡད་ཀྱི་ཡོད་རེད། བྱས་ཙང་ད་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་དེ་རེད། ཨ་ནི་བོད་ཀྱི་དཀའ་ངལ་དངོས་སུ་འཕྲད་ནས་ད་ལོ་ནས་ལོ་བསྟུད་ནས་ཅིག་འགལ་རྐྱེན་མང་པོ་ཞིག་འོག་ལ་ཡ་སྙིང་སྟོབས་དང་སེམས་ཤུགས་འགྱུར་བ་མེད་པ་ཅིག་གིས་ད་བསྡད་བསྡད་མཁན་ཚོས་དེ་འདྲ་ཅིག་གི་བོད་ཀྱི་སེམས་ཐག་རུ་བཅད་ཀྱི་ཡོད་པ་ཡིན་དུས། ང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་པ་ཚོས་ཨ་ནི་རྒྱ་ཆེའི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་མང་པོ་ཅིག་གི་བསམ་ཚུལ་དེ་འདྲ་བརྗོད་པ་ཡིན་དུས་ཙང་ནས། ང་ཚོས་དེ་ད་རེས་ལོ་གསར་སྤྱིར་བཏང་ཡིན་ན་ང་ཚོ་ཅིག་དགའ་དགའ་སྤྲོ་སྤྲོ་ཅིག་དུས་ཚོད་ཅིག་འཁྱེར་བྱས། ཨ་ནི་རྐང་བྲོ་གླུ་གཞས་ཀྱིས་མཚོན་པའི་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་ད་ད་རེས་ང་ཚོ་ཅིག་སོ་སོ་ཆོས་ཕྱོགས་ཀྱི་ཐོག་ནས་སྨོན་ལམ་རྒྱག་ཡ་རེད། དེ་ཚོའི་དེ་བྱས་པ་མ་གཏོགས་ཡང་ཅིག་ལོ་གསར་གྱི་དུས་ཚོད་དང་འབྲེལ་ནས་ཅིག་རྐང་བྲོ་གླུ་གཞས་འཁྲབ་ཡ་རེད་བ། དེ་ཚོའི་གྲས་དེ་ད་མ་བྱས་ན་ཟེར་ནས། དེར་ད་ག་མཛད་སྒོ་ལ་ཆ་བཞག་ནས་ཆོས་ཕྱོགས་ཀྱི་མཛད་སྒོ་དེ་མ་གཏོགས་གར་པ་འཁྲབ་ཡ་མོ་ག་བྱས་ན་སུ་བྱས་པ་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚང་མ་ལོག་ཅིག་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོས་འཕྲལ་སེལ་ང་རང་ཚོ་འདི་ཡི་དེ་རང་དབང་ནང་ལ་སླེབས་བསྡད་ཡོད་རེད་དེ། ཡིན་ནའི་རྩ་བའི་ང་ཚོ་བོད་ཀྱི་གནས་སྟངས་དེ་ཐབས་སྐྱོ་པོ་ཞིག་ཡོད་བསྡད་པ་དེ་ཨ་ནི་མ་བརྗེད་པ་བྱས་བྱས། ཨ་ནི་ཚང་མས་སེམས་ལ་བཅངས་ནས། ཨ་ནི་གཙོ་ཆེན་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་འདི་ཡི་དེ་ཧ་ལས་པའི་ད་སྙིང་སྟོབས་དང་ཅིག་ལྷག་བསམ་བརྟན་པོ་ཞེ་པོ་ཅིག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་ཡིན་ནའི་དེ་བཞིན་དུ་ཅིག་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཅིག་དགོས་ཡ། ཨ་ནི་ཚང་མ་ལོག་བྱེད་རོགས་བྱེད་ཟེར་ཡ་ཡིན། ད་ང་ཚོ་ད་ལོའི་ལོ་འདི་ང་རང་ཚོ་ད་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེའི་མི་མང་ཚོ་ཡིན་ནའི་འདྲ། ཨ་ནི་ང་རང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་པ་ཡིན་ནའི་ཡིན་མཁན་ཚོ་ཡིན་ནའི་འདྲ། དེ་བཞིན་དུ་ཧི་མ་ལ་ཡའི་རི་རྒྱུད་ཀྱི་ང་ཚོ་ཆོས་གྲོགས་ཚོ་དང་ཅིག་སོག་པོ་ཕྱི་ནང་གི་ གི་ཆོས་གྲོགས་ཚོ་མཚོན་པའི་ཚང་མ་ལོག་ལ་ཡ་རེ་འདུན་བྱེད་ཡ་དེ། ང་རང་ཚོ་སློབ་སྦྱོང་གི་ཐོག་ལ་ཡ་ཚང་མས་ཨ་ནི་དོ་སྣང་ཆེན་པོ་བྱས་བྱས་འབད་རྩོལ་བྱེད་རོགས་གྱིས་ཟེར་ཡ་དེ་དེར་ང་ལབ་སྙིང་འདོད་བྱུང་། ཨ་ནི་ང་ཚོ་ཤེས་ཡོན་སློབ་སྦྱོང་བྱེད་ཡག་གི་སྡེ་ཚན་རུ་ཁོ་ཕྱོགས་གཅིག་ནས་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ང་ཚོ་ཚང་མས་ཡིད་གཟབ་བྱས་བྱས་ག་ཚོད་ཐུབ་ཐུབ་ཀྱི་དོ་སྣང་བྱེད་ཡག་དང་། ཨ་ནི་ལྷག་དོན་གཞོན་སྐྱེས་ཚོ་ཡིན་ན་སློབ་སྦྱོང་སོ་སོ་རང་རྐྱ་འཕེར་བ་ཅིག་དང་། ཕ་གིའི་ཆེད་ལས་པ་རིགས་གཅིག་རྐང་འཛིན་བྱེད་ཐུབ་པ་ཅིག་གི་སེམས་ཤུགས་སྐྱེད་སྙིང་སྟོབས་སྐྱེད་བྱས་འབད་རྩོལ་བྱེད་རོགས་བྱེད་ཟེར་གཅིག་བྱས། དེ་དང་ཆབས་ཅིག་ང་རང་ཚོ་ལ་ཆོས་དང་རིག་གཞུང་གཙོ་བོ་སངས་རྒྱས་པའི་ཆོས་དང་འབྲེལ་བསྡད་པ་ཅིག་གིས་ཁོ་རང་དམིགས་བསལ་གྱི་ཁོ་ད་ཕྱུག་པོ་བྱུང་བ་རེད། བསྟན་པ་ཡོངས་སུ་རྫོགས་པ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་དེ་ཡང་བཤད་སྒྲུབ་ཟུང་དུ་འབྲེལ་བའི་ཐོག་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་དེ་འདྲའི་ང་ཚོ་བོད་ལ་ཡ་བོད་ད་གཙོ་བོ་བོད་རེད། ཆོས་རྒྱལ་བཀའ་དྲིན་ཅན་ཚོ་དང་ལྷག་པར་མཁན་སློབ་ཆོས་གསུམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲའི་གི་བསྟན་པ་ཡོངས་སུ་རྫོགས་པ་ཅིག་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ཅིག་གི་ཕྱག་སྲོལ་བཟང་པོ་ཅིག་ཡོད་བསྡད་པ་དེ། ཡིན་པ་དེ་ཡིན་པ་ཡིན་དུས་ཙང་ནས་ང་རང་ཚང་མས་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ཅིག་རྣམ་དཀར་དགེ་བ་སྒྲུབ་ཟེར་ཡག་ཅིག་ང་ཚོ་ཚང་མ་ལོག་གིས་བཤད་བསྡད་ཀྱི་ཡོད་རེད་དེ། རྣམ་དཀར་དགེ་བ་སྒྲུབ་ཡག་གི་དགེ་བའི་ངོ་བོ་ག་རེ་ཡིན་པ། དགེ་བ་དེ་སྒྲུབ་ཡག་གི་དམིགས་ཡུལ་ག་རེ་ཡིན་པ། དམིགས་ཡུལ་དེ་སྒྲུབ་པ་ལ་ཀུན་སློང་ག་འདྲ་ཞིག་དགོས་ཀྱི་ཡོད་པ། དེ་ཐམས་ཅད་ལ་རྒྱུ་དང་འབྲས་བུའི་རྟེན་འབྲེལ་ཡིན་པ་ཡིན་དུས་ཙང་ནས་རྟེན་འབྲེལ་གྱི་རང་བཞིན་ག་འདྲ་ཡིན་པ་དེ་དེ་ང་ཚོ་ཤེས་པའི་ཐོག་ནས་ཨེ་ནི་དགེ་བ་སྒྲུབ་ཀྱི་ཡིན་ན་དགེ་བ་དེ་མིང་དོན་མཚུངས་པ་ཞིག་དགོས་པ་རེད། དམིགས་ཡུལ་ག་རེ་ཡིན་པ་ཡང་མ་ཤེས། དགེ་བའི་ངོ་བོ་ག་རེ་ཡིན་པ་ཡང་མ་ཤེས། ཀུན་སློང་ག་འདྲ་ཞིག་དགོས་ཀྱི་ཡོད་པ་དེ་མ་ཤེས་པའི་ཐོག་ནས་ད་ཕྱག་འཚལ་སྐོར་སྦྱོང་འདྲ་ཅིག་བྱས་པ་ཡིན་ནའི་ད་ག་ཚོད་ཀྱི་དགེ་བ་རླབས་ཆེན་པོ་ཡོང་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་གིས་དགེ་བ་སྒྲུབ་ཆོས་སྒྲུབ་ཟེར་ཞིག་ཟེར་གྱི་ཡོད་རེད་དེ། ཆོས་དེ་ག་འདྲ་ཅིག་ཡིན་པ་རེད། དེ་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་གྱི་ད་ང་ཚོ་ཆོས་གྲོགས་ཚོ་ལ་ང་དེ་འབོད་སྐུལ་བྱེད་སྙིང་འདོད་སོང་། ཚང་མས་སངས་རྒྱས་པའི་ཆོས་ཟེར་ག་འདྲ་ཡིན་པ་ཞིག་ཐོག་ལ་ཡ་ཚང་མས་དོ་སྣང་བྱེད་རོགས་བྱེད། ཨ་ནི་ང་རང་ཚོ་བོད་ལ་ཡ་དེ་སྔ་རྒྱ་གར་ནས་ཅིག་ང་ཚོ་སྤྱིར་བཏང་ཨ་ནི་ངོས་འཛིན་བྱེད་སྟངས་དེ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་གྱི་ཡོད་རེད། ཅིག་ཟློས་གར་དང་སྙན་ངག་དང་ཅིག་སྡེབ་སྦྱོར་ཟེར་ཚུལ་གྲས་དེ་རིག་གནས་ཆུང་བའི་གྲས་རེད། ད་རིག་གནས་ཆེ་བའི་ནང་ལོགས་ལ་ཨ་ནི་བཟོ་རིག་པ། ཨ་ནི་གསོ་བ་རིག་པ། ནང་དོན་རིག་པ། ཚད་མ་རིག་པ། སྒྲ་རིག་པ་ཟེར་བཤད་ཀྱི་ཡོད་རེད། དེའི་ནང་ནས་གཙོ་བོ་གཅིག་དེ་ནང་དོན་རིག་པ་རེད། ཕལ་ཆེར་ནང་དོན་རིག་པ་དང་ཚད་མ་རིག་པའི་སྐོར་ལ་ཆ་བཞག་པ་ཡིན་ན། ཧ་ལམ་འཛམ་བུ་གླིང་གི་ཁྱད་ནོར་རུ་གཅིག་ལ་ཧ་ལམ་ངོས་འཛིན་བྱས་ཆོག་པ་རེད། ཡང་སྒོས་ལྷག་པར་ཅིག་ཏུ་ནང་དོན་རིག་པའི་སྐོར་ལ་ཞེ་པོ་ཕྱུག་པོ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་རང་ཉིད་ལ་ཡ་ཅིག་ཧ་ལམ་འཛམ་བུ་གླིང་གི་གཅེས་ནོར་རེད་ཟེར་ནས་ལབ་ཐུབ་ཡ་ཅིག་གི་ཅིག་ནང་དོན་རིག་པ་གཏིང་ཟབ་པོ་ཞིག་ཡོད་བསྡད་པ་དེ་ང་རང་ཚོ་བོད་མི་སྒེར་གྱི་མི་རེ་ངོ་རེའི་ཆ་ནས་སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱུང་ན། ཤེས་ཡོན་ཟེར་ཡ་ཤེས་རིག་ཟེར་ཡ་དེ་ཕྱི་ལ་བསྡད་བསྡད་ཡ་ཅིག་མ་རེད། སོ་སོའི་ཤེས་རྒྱུད་ལ་ཚང་དགོས་པ་རེད། ཤེས་རྒྱུད་ལ་ཚང་ཡ་དེ་སྦྱངས་ནས་ཤེས་དགོས་པ་རེད་མ་གཏོགས་བསླབས་ནས་ཤེས་དགོས་པ་རེད་མ་གཏོགས་སྨོན་ལམ་བརྒྱབ་ནས་ཤེས་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ད་ང་ཚོ་ཤེས་ཡོན་ལ་དོ་སྣང་བྱེད་སའི་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་གཅིག་ང་རང་ཚོ་ལ་གནའ་རབས་ནས་ཡོད་བསྡད་པའི་ཤེས་ཡོན་དེའི་རིག་གནས་ཆེ་ཆུང་10་ཡོད་པའི་ནང་ནས་གཙོ་ཆེ་ཤོས་ནང་དོན་རིག་པ། ནང་དོན་རིག་པའི་རྣམ་གཞག་ཡག་པོ་ཤེས་ཡ་དང་རིག་གནས་གང་དང་གང་ཡིན་ནའི་ཟུར་ཕྱིན་པ་ཅིག་དབྱེ་མཚམས་ཕྲ་མོ་ནས་ཕྱེ་ནས་བཤད་ཐུབ་པ་ཅིག་ཡོང་བ་ལ་ཡ་ཚད་མའི་རིག་པ་གལ་ཆེན་པོ་ཞིག་རེད། འོ་དེ་གི་དེ་ཁྱེད་རང་ཚང་མ་ལོག་དགོངས་པ་བཅངས་བྱས་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་འདྲ། དེ་བཞིན་དུ་ཧི་མ་ལ་ཡའི་རི་རྒྱུད་ཀྱིས་མཚོན་པའི་སོག་པོ་ཕྱི་ནང་གིས་མཚོན་པའི་ང་ཚོ་བོད་དང་ཅིག་རིག་གཞུང་གཅིག་གྱུར་བྱས་ནས་ཡོད་བསྡད་པ་དེ་ཚོ་ཚང་མ་ལོག་ལ་ཡ་དེ་ང་འབོད་སྐུལ་བྱེད་སྙིང་འདོད་བྱུང་། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པའི་གྲོགས་པོ་མང་པོ་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་གྲོགས་པོ་བྱེད་མང་པོ་བྱུང་གི་ཡོད་རེད། བོད་པའི་བདེན་དོན་འཐབ་རྩོད་བྱེད་ཡག་གི་ཐོག་ལ་དོ་སྣང་བྱེད་མཁན་གྲོགས་པོ་མང་པོ་ཡོད་རེད། དེའི་ཚང་མ་ལོག་ལ་ཡ་ད་རེས་གོ་སྐབས་དེ་ཟིན་ནས་ཨེ་ནི་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། ད་ག་ཡིན། བཀྲ་ཤིས་བདེ་ལེགས། གོང་དུ་རྣམ་པ་ཚོས་གསན་གཟིགས་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལོ་གསར་གྱི་འཚམས་འདྲིའི་བཀའ་སློབ་གནང་བ་འདི་ཕྱི་ལོ་2010 ཨ་ནི་ཤིང་སྟག་ལོའི་ལོ་གསར་གྱི་སྐབས་ལ་ཡ་ཨ་ནི་བཀའ་སློབ་གནང་བ་ཨ་ནི་ཟུར་འདོན་བྱས་པ་ཅིག་ཆེད་མངགས་དེ་རིང་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུས་པ་ཅིག་ཡིན། འདི་ཅིག་ལོ་ལྔ་ཙམ་གོང་ལ་ཡ་གནང་བ་ཅིག་རེད། དེ་ནས་དེ་སྔ་བོད་ནང་ལ་ཡ་ལོ་གསར་ཚེས་1་གི་ཉིན་མོ་ཞོགས་པ་རི་རྩེ་ལས་ཉི་མ་ཤར་བའི་མཚམས་སུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་གཞུང་ཞབས་སྐྱ་སེར་ཡོངས་རྫོགས་དང་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་ཨ་ནི་དགེ་འདུན་པ་རྣམས་རྩེ་ཕོ་བྲང་དམར་པོའི་ཡང་སྟེང་དུ་ཨ་ནི་ཕེབས་བཞུགས་གནང་ནས་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོར་གཏོར་གསོལ་གཟབ་རྒྱས་གནང་གི་ཡོད་པའི་སྒོ་ནས་ཨ་ནི་ཚེས་གཏོར་གནང་གི་ཡོད་རེད། བཙན་བྱོལ་ནང་ལ་ཡང་སྔར་སྲོལ་བཞིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་དང་རྣམ་གྲྭ་ཕན་བདེ་གླིང་གི་ཅིག་མཁན་བླ་དགེ་འདུན་དང་བཅས་པ་ཨ་ནི་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོ་ཨ་ནི་མགྲོན་གྱི་གཙོ་བོར་གདན་འདྲེན་ཞུས་ནས་ཨ་ནི་གཏོར་གསོལ་གཟབ་རྒྱས་ཕུལ་གནང་གི་ཡོད་པ་རེད། ཨ་ནི་ཚེས་གཏོར་མཛད་སྒོའི་གི་ཁྱད་ཆོས་དང་དེ་ཉིན་དཔལ་ལྡན་ལྷ་མོ་ལ་ཡང་གཏོར་གསོལ་ཕུལ་བའི་དགོས་པ་སོགས་ཀྱི་སྐོར་ལ་ཡང་ཨ་ནི་རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་ལ་ཡང་ང་ཚོས་བཅར་འདྲི་ཞུས་པ་ཅིག་རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། ལོ་གསར་ཚེས་པ་1་ལ་ཡིན་གཅིག་མིན་གཅིག་དཔལ་ལྡན་ལྷ་མོ་དེ་གལ་ཆེན་པོ་བརྩི་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ཨ་ནི་དཔལ་ལྡན་ལྷ་མོ་ནག་མོའི་རྒྱུད་ཞུ་ཡ་ཅིག་ཡོད་རེད། དེའི་ནང་ན་ལྷ་མོ་ནག་མོ་དཔོན་གཡོག་གསུམ། ཨ་ནི་ཚེས་པ་1་དང་ལོ་གསར་པ། ཨ་ནི་དེ་འདི་འདྲས་གསུངས་འདུག་ཨ། ལོ་གཅིག་དག་ལ་རྒྱུ་བ་ནི། ཚེས་1་ལོ་གསར་གཉན་པོ་ལ། རྒྱུ་དེ་གཏོར་མ་སྦྱིན་པར་བྱ། བྱས་བྱས་ད་ཚེས་པ་1་དང་སྤྱིར་བཏང་ཟླ་བ་12་ཀྱི་ཚེས་པ་1་ནམ་ཡིན་ལ་ཡ་ཨ་ནི་དཔལ་ལྡན་ལྷ་མོ་ཆིབས་བསྒྱུར་གནང་གི་རེད་ཟེར་ཅིག་ཨ་ནི་དེ་ཙམ་དུ་མ་ཟད་པའི་ལོ་གསར་པའི་གི་ཚེས་པ་1་དེ་ལ་ཨ་ནི་རྦད་དེ་གལ་ཆེ་བ་ཅིག་ཆིབས་བསྒྱུར་གནང་གི་རེད་གསུངས་ཅིག་ཨ་ནི་ལོ་གསར་ཚེས་པ་1་གི་དེ་ལ་ཡང་ཨ་ནི་ཉི་མའི་ཟེར་ལ་ཆིབས་ཏེ་བྱོན་ཟེར་ཅིག་ཡོང་གི་ཡོད་རེད། གང་ལྟར་ཉི་མ་འཆར་བ་དང་དུས་མཉམ་དུ་ཨ་ནི་ཡང་ཆིབས་བསྒྱུར་གནང་ཡ་ཅིག་གི་ལྷ་མོ་རྒྱུ་བའི་དུས་ལ་ཡ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ལོ་གསར་ཚེས་གཏོར་དེ་སྔ་པོ་ཅིག་ལ་ཡ་ཚོགས་གནང་དགོས་ཡ་གི་རྒྱུ་མཚན་དང་། ཞོགས་ཀས་ཉི་མ་ཤར་བ་དང་ཨ་ནི་གཏོར་མ་ཕུལ་ཡ་གུང་སྒྲིག་གནང་དགོས་ཡ་འོ་དེ་རྒྱུ་མཚན་དེ་རྒྱུད་ཀྱི་དགོངས་པ་དང་མཐུན་པ་བྱས་བྱས་འོ་དེ་འདྲ་ཅིག་ཡིན་པ་རེད། དེ་འདྲ་བྱས་ནས་ད་ང་རང་ཚོའི་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཙམ་དུ་མ་ཟད་པའི་གདན་ས་ཁག་མང་པོ་ཅིག་ལ་ཡ་ཨ་ནི་ལོ་གསར་ཚེས་པ་1་ལ་ཡ་ཨ་ནི་ཞོགས་ཀས་ནམ་སད་མ་སད་ནས་ཨ་ནི་ལྷ་མོའི་ཚེས་གཏོར་ཕུལ་ཡག་གི་ད་ལོ་རྒྱུས་ཡོང་དགོས་ཡག་གི་རྒྱུ་མཚན་དེ་དེ་འདྲ་ཅིག་ཡིན་པ་རེད། ད་གཏོར་མ་ཕུལ་རྗེས་དེ་འདྲའི་གི་དགོས་པ་དེ་ག་རེ་རེད་ཞུས་པ་ཡིན་ན། སྤྱིར་བཏང་བཟླས་པ་བྱེད་ཡ་ཡོད་རེད། སྦྱིན་སྲེག་བྱེད་ཡ་ཡོད་རེད། གཏོར་མ་ཕུལ་ཡ་ཡོད་རེད། མང་པོ་ཡོད་རེད་དེ། བཟླས་པ་དང་སྦྱིན་སྲེག་གཉིས་ལས་ཀྱང་ཨ་ནི་གཏོར་མ་དེ་ཨ་ནི་གཞན་དོན་སྒྲུབ་པ་དང་རང་དོན་སྒྲུབ་པ་ལ་ཨ་ནི་མཆོག་ཏུ་བསྔགས་པ་ཡིན་ཟེར་བྱས་ཨ་ནི་རྒྱུད་ཀྱི་དགོངས་པ་དེ་འདྲའི་རྒྱུད་དང་གྲུབ་ཆེན་གྱི་དགོངས་པ་ནང་ལ་ཡོད་བསྡད་པ་ཅིག་འོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ལྷ་མོའི་ཚེས་གཏོར་ཕུལ་དགོས་ཡ་གི་རྒྱུ་མཚན་དེ་ལ་ཡ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ལྷ་མོའི་གི་བསྐང་བའི་རྫས་བརྟེན་པའི་རྫས་དེ་ཚོ་མ་ཚང་བ་མེད་པ་ཕར་དངོས་དང་ཨ་ནི་རི་མོ་ཅི་རིགས་ཀྱི་ཐོག་ནས་ཡར་བཤམས་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་དམ་ཅན་སྲུང་མ་བྲན་བཞིན་དུ་འཁོལ་བ་ཅིག་ཡོང་གི་རེད། པདྨའི་ཚོགས་ནི་ཚར་བཞིན་དུ། བུང་བ་སྤྲིན་གྱི་ཚོགས་བཞིན་འདུ། ཅེས་བྱས་ད་པདྨའི་ཚལ་ཡངས་པོ་ཅིག་ལ་བུང་བ་རང་བཞིན་གྱིས་འདུ་བ་ནང་བཞིན་དམ་ཚིག་གི་རྫས་མ་ཚང་བ་མེད་པ་དེ་ལ་ཨ་ནི་ཡི་དམ་ལྷ་སྲུང་ཨ་ནི་རྦད་དེ་སྤྲིན་གྱི་ཚོགས་ནང་བཞིན་མར་འདུ་བྱེད་འདུ་ཡོང་གི་རེད། དེ་འདྲ་ཡིན་དུས་ཨ་ནི་ལྷ་མོའི་ཚེས་གཏོར་གྱི་སྐབས་དེ་ལ་གཏོར་མ་ཕུལ་ཙམ་མ་ཡིན་པར་ཨ་ནི་དེའི་བསྐང་བའི་རྫས་དང་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་ཨ་ནི་དང་གཤེགས་གཏོར་གྱི་རིམ་པ་དེ་གི་དེ་ཚང་མ་ཆོ་ག་གསུང་དགོས་ཡག་གི་རྒྱུ་མཚན་དང་དེ་ཚོ་དེ་འདྲ་དེ་འདྲ་ཡིན་པ་འདྲ། ཚེས་གཏོར་དེ་ལ་གཙོ་བོ་ཨ་ནི་ཅིག་གཏོར་མ་ཕུལ་གནང་ས་དང་ཅིག་དེའི་སྐུ་མགྲོན་གྱི་གཙོ་བོ་དེ་ཨ་ནི་མདོ་ཁམས་ཀྱི་དབང་ཕྱུག་དཔལ་ལྡན་དམག་ཟོར་གྱི་རྒྱལ་མོ་རེ་མ་ཏི་བྱས་བྱས་དཔལ་ལྡན་ལྷ་མོ་ལ་ཡ་དེ་གནང་གི་འདུག་ཨང་། ད་ དཔལ་ལྡན་ལྷ་མོ་ལ་ཡ་དེ་འདྲའི་ཅིག་གནང་དགོས་ཡག་གི་རྒྱུ་མཚན་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་གཞིས་ཁང་རང་གི་དཔལ་ལྡན་ལྷ་མོ་དེ་ཅིག་སངས་རྒྱས་ཀྱི་བསྟན་པ་སྲུང་བའི་བསྟན་སྲུང་ལ་ཡ་གལ་ཆེ་ཆུང་ག་འདྲ་ཡིན་པ། དེའི་ལོ་རྒྱུས་རྒྱབ་ལྗོངས་ག་འདྲ་ཡིན་པ། དེ་ལ་ཡ་ཅིག་ད་མདོར་བསྡུས་ཅིག་ཞུས་པའི་དབང་དུ་བྱས་པ་ཡིན་ན། ཨ་ནི་དཔལ་ལྡན་ལྷ་མོ་དེས། འོད་སྲུང་བསྟན་པའི་མཇུག་ཏུ་ལྷ་མོ་ཁྱོད། ཉི་མའི་གཉེན་དང་སྨོན་ལམ་ལྷན་ཅིག་ཏུ། ཞིང་འདི་ཐུབ་བསྟན་སྲུང་དང་སྤེལ་མཛད་པའི། བཀའ་སྲུང་ཀུན་གྱི་གཙོ་མོ་མངའ་གསོལ་ལོ་ཞེས་བྱས། ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོས་ད་དེ་འདྲའི་གི་དཔལ་ལྡན་ལྷ་མོའི་ཆོ་ག་མཛད་པའི་དེའི་ནང་དུ་ཡང་དེ་འདྲ་གསུངས་ཡོད་རེད། ད་ཁོ་ག་རེ་རེད་ཞུ་དུས། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་མ་བྱོན་པའི་སྔོན་ལ་ཡང་ཨ་ནི་སངས་རྒྱས་འོད་སྲུང་ཞུ་ཡ་ཅིག་འཇིག་རྟེན་གྱི་ཁམས་ལ་བྱོན་པ་བྱས། སྐབས་དེ་དུས་ལ་ཡང་དཔལ་ལྡན་ལྷ་མོ་དེ་ཡི་ཨ་ནི་སྐུ་ཡི་སྐྱེ་བ་དེ་ལྷ་མོ་མན་ཇུ་ཟེར་མཁན་ཅིག་ཡོད་པ་བྱས། སྐབས་དེ་དུས་ད་ལྟའི་ད་ང་རང་ཚོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་ཡི་ཨ་ནི་སྔོན་སློབ་པ་ལམ་གྱི་གནས་སྐབས་ཨ་ནི་བྱང་ཆུབ་སེམས་དཔའི་ཨ་ནི་རྣམ་པར་རོལ་བ་ཨ་ནི་དགེ་སློང་ད་ལྟ་འདི་དབང་ཕྱུག་འོད་ཟེར་ཅིག་གི་འོ་དེ་འདྲ་ཅིག་གི་སྐྱེ་བ་བཞེས་པ་བྱས། དེ་དུས་ཨེ་ནི་དགེ་སློང་དེ་གི་སློབ་མ་ལ་གནང་སློབ་མ་བྱས་བྱས་ཨེ་ནི་ཅིག་ད་གདམས་པ་དང་རྗེས་སུ་བསྟན་པ་གང་ག་ནོས་པ་ཙམ་དུ་མ་ཟད་པའི་ཨེ་ནི་སངས་རྒྱས་འོད་སྲུང་གི་སྐུ་མདུན་ལ་ཡ་ཨེ་ནི་མ་འོངས་པ་ལ་མི་མཇེད་འཇིག་རྟེན་གྱི་ཁམས་རྩོད་ལྡན་ཚེ་ལོ་100པའི་དུས་དེ་ལ་ཡ་ཨེ་ནི་དགེ་སློང་ཁྱེད་རང་ཨེ་ནི་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཞེས་བྱ་བ་ཅིག་གིས་ཨེ་ནི་ངོ་བོ་མངོན་པར་རྫོགས་པར་སངས་རྒྱས་ཀྱི་རེད་ཟེར་བྱས་མར་ལུང་བསྟན་གནང་ཡོང་དུས་ཨེ་ནི་དེའི་འཁོར་དེ་ལ་ཡ་ཨེ་ནི་ད་ལྟ་འདི་ལྷ་མོ་མན་ཇུ་ཞུ་ཡ་དེ་གིས་ཨེ་ནི་ཁོང་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ་ཨེ་ནི་སངས་རྒྱས་ཀྱི་བསྟན་པ་དེ་སྲུང་བར་གྱུར་པའི་ཨེ་ནི་བསྟན་སྲུང་དུ་ཨེ་ནི་ང་ཡོང་བར་ཤོག་ཟེར་བྱས་ཨེ་ནི་སྨོན་ལམ་ལྷན་ཅིག་ཏུ་གནང་བསྡད་པ་དེ་འདྲའི་གི་ད་ཐུན་མོང་མ་ཡིན་པའི་ཟབ་རྒྱས་ཡོད། ད་བོད་གངས་ཅན་གྱི་ལྗོངས་ལ་ཡ་ཨེ་ནི་དཔལ་ལྡན་ལྷ་མོ་དེ་ག་འདྲས་བྱུང་བ་རེད་ཞུས་པ་ཡིན་ན། ད་ལྟ་འདི་པཎྜི་ཏ་ལ་བ་དམར་པོ་ཞུ་ཡ། འོ་དེས་ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཐེངས་གསུམ་ཙམ་ཅིག་ཆིབས་བསྒྱུར་གནང་ཡིན་པ་རེད། ཐེངས་དང་པོ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་འཁེལ་གྱི་ཡོད་ཡིན་པ་རེད། ཐེངས་གཉིས་པ་དེ་ཨེ་ནི་ད་ལྟ་འདི་གསང་སྔགས་རྙིང་མ་དང་གསང་སྔགས་གསར་མ་ཟེར་ད་དུས་རབས་11པའི་ནང་དེ་ད་གསང་སྔགས་གསར་མ་འགོ་ཚུགས་པའི་ཁ་ཐུག་དུས་རབས་11པའི་ནང་དེ་འདྲ་ཅིག་འཁེལ་གྱི་ཡོད་ཡིན་པ་རེད། འོ་དེ་འདྲའི་ཅིག་གི་སྐབས་དེ་ལ་ཡ་བར་མ་དེའི་སྐབས་དེ་ལ་ཡ་ཨེ་ནི་ད་ལྟ་འདི་དཔལ་ལྡན་ལྷ་མོ་གདམས་པ་དང་རྗེས་སུ་བསྟན་པ་དེ་གི་དེ་ཚང་མ་ལོ་ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་མར་གནང་རྗེས་འོ་དེ་འདྲ་གནང་པ་ཅིག་གང་ལྟར་བོད་ལ་ཡ་ཐོག་མར་བྱུང་སྟངས་དེ་འདྲ་ཡིན་པ་རེད། དེ་བྱུང་བ་ཙམ་དུ་མ་ཟད་པའི་དེ་དང་པོ་བྱུང་ས་དེ་བོ་དོང་ཕྱོགས་ལ་ཡ་བྱུང་བ་ཡིན་ས་རེད། བོ་དོང་ཨེ་ཟེར་དེ་འདྲ་བྱུང་བ་ཡིན་ས་རེད། ཨེ་ནས་དེ་ནས་རྒྱལ་མཆོག་དགེ་འདུན་གྲུབ་པ་དཔལ་བཟང་པོ་དེ་གིས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་དང་པོ་རྒྱལ་མཆོག་དགེ་འདུན་གྲུབ་པ་དཔལ་བཟང་པོས་ཨེ་ནས་བོ་དོང་ལ་ཡ་ད་ལྟ་འདི་རིན་པོ་ཆེ་ཆོས་བཟང་པོ་ཞུ་ཡག་གི་འོ་དེའི་སྐུ་མདུན་ནས་ཨེ་ནས་དཔལ་ལྡན་ལྷ་མོའི་གདམས་པ་དང་རྗེས་སུ་བསྟན་པ་ཐོག་མར་གསན་པ་ཡིན་པ་རེད། དེ་གསན་པ་ནས་དེ་ནས་བཟུང་སྟེ་ཨེ་ནས་རི་བོ་དགེ་ལྡན་པའི་སྔོན་ཕྱོགས་ལ་ཡ་ཨེ་ནས་ད་དཔལ་ལྡན་ལྷ་མོ་དེ་ཅིག་ད་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་བྱུང་པ་ཅིག་ད་ལོ་རྒྱུས་ཅིག་དེ་ནས་རེད། དེ་ནས་བཟུང་སྟེ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནས་བྱས་བྱས་ཨེ་ནས་ཅིག་ད་གཙང་བཀྲ་ཤིས་ལྷུན་པོ་ཙམ་དུ་མ་ཟད་པའི་ཨེ་ནས་དབུས་ཀྱི་ད་ཅིག་འབྲས་སྤུངས་རེད། སེ་ར་རེད། དགའ་ལྡན་རེད། ཡོངས་རྫོགས་ལོགས་ལ་ཡ་ཨེ་ནས་ལྷ་མོ་འདི་དཔལ་ལྡན་ལྷ་མོ་འདི་དར་སྲོལ་ཆེན་པོ་ཡོད་པ། ཨེ་ནས་རྒྱལ་བ་བསོད་ནམས་རྒྱ་མཚོ་དང་རྒྱལ་བ་ཡོན་ཏན་རྒྱ་མཚོ་དང་དེ་ནས་མར་བྱས་བྱས་ཨེ་ནས་དྭགས་པོ་ཁུལ་དང་ཨེ་ནས་ཨ་མདོ་ཁུལ་དང་སྨད་ཁུལ་དང་དེ་ཚོ་ཚང་མ་ལ་ཡ་ཨེ་ནས་ད་གང་ལྟར་ཅིག་དགོན་སྡེ་ཆེ་ཕྲ་ཡོངས་རྫོགས་ལོགས་ལ་ཡ་ལྷ་མོའི་ཚེས་གཏོར་ལོ་གསར་ཚེས་པ་1ལ་ཡ་ཚེས་གཏོར་ཕུལ་གནང་ཡ་དར་སྲོལ་ཡོང་སྟངས་དེ་འདྲ་ཅིག་ཡོད་པ་རེད། དེ་སྔ་བོད་ནང་ལ་ཡ་ཚེས་གཏོར་མཛད་སྒོ་གྲུབ་མཚམས་སུ་རྩེ་ཕོ་བྲང་གི་ཚོམས་ཆེན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་གཞུང་འབྲེལ་མཛད་སྒོ་གནང་ནས། ཨ་ནི་བཀའ་ཤག་ལྷན་རྒྱས་ལྷན་བཞུགས་ཀྱིས་མཁན་བླ་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཎྜལ་རྟེན་གསུམ་འདེགས་འབུལ་ཞུ་སྲོལ་ཡོད་པ་དང་། ཡང་ལོ་གསར་ཚེས་2ལ་ཡ་རྒྱལ་པོ་ལོ་གསར་ཞེས་རྟེན་འབྲེལ་ཞུ་སྲོལ་ཡོད་པ་དེའི་སྐབས་སུ་གཞུང་ཞབས་སྐྱ་སེར་རྣམས་ཞུགས་པའི་ཨ་ནི་མཛད་སྒོའི་ཐོག་ལ་ཡ་ཞལ་འདོན་ཚིག་མཚམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་རྟགས་བརྒྱད་དང་རྫས་བརྒྱད་སོགས་ཕུལ་ཏེ་བརྟན་བཞུགས་ཕུལ་སྲོལ་ཡོད་པ་རེད། ཨ་ནི་བཙན་བྱོལ་ནང་དུ་ཡང་རྒྱུན་སྲོལ་བཞིན་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཚོམས་ཆེན་ནང་དུ་ལོ་གསར་ཚེས་1གི་ཉིན་མོ་དེ་གཞུང་འབྲེལ་མཛད་སྒོ་དེ་གནང་སྲོལ་ཡོད་པ་རེད། ཨ་ནི་དེ་ལྟར་གནང་གི་ཡོད་པའི་རྒྱུ་མཚན་དང་དགོས་པ་རྒྱུ་མཚན་སྐོར་ལ་ཡང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་པོ་ཕྱག་རྡོར་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་ཡིན། ད་དེ་ནས་སྤྱིར་བཏང་བྱས་ན་ཨ་ནི་སྔས་མ་ད་ངས་དེ་ད་མཇལ་མྱོང་ཡོད་མ་རེད་པ། ད་ངས་གོ་ཡ་བྱས་པ་ཡིན་ན་ཨ་ནི་སྔར་བོད་ལ་ཡ་ཞི་བདེ་ལྷིང་འཇགས་སྐབས་ལ་ཨ་ནི་ཚེས་1བླ་མ་ལོ་གསར། ཚེས་2རྒྱལ་པོ་ལོ་གསར། ཚེས་3ཆོས་སྐྱོང་ལོ་གསར་བྱས་རྗེས་ཨ་ནི་ལོ་གསར་གསུམ་པོ་དེ་དེ་འདྲ་དེ་འདྲའི་ཐ་སྙད་ཅིག་ཡོད་བསྡད་པ་བྱས། དེ་འདྲའི་བྱས་རྗེས་ད་ལྟ་རྟགས་བརྒྱད་རྫས་བརྒྱད་དང་དེ་འདྲའི་གི་ཅིག་མཛད་སྒོའི་རིམ་པ་དེ་གི་དེ་ཚེས་པ་2ལ་གནང་གི་ཡོད་པའི་བཟོ་འདྲ་ཅིག་ཕལ་ཆེར་ཡིན་པ་འདྲ་བསམ་གི། འོ་དེ་བྱས་ཏེ་རྒྱལ་པོ་ལོ་གསར་བྱས་རྗེས་ཨ་ནི་བོད་ཀྱི་ད་ལུགས་གཉིས་ཆོས་སྲིད་ཀྱི་ད་ཐུགས་འགན་ཡོངས་སུ་རྫོགས་པ་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་འདུག་སེ་བཞེས་རྗེས་དེ་འདྲ་ཡིན་དུས་ཨ་ནི་གསེར་ཁྲི་མཐོན་པོ་མངའ་གསོལ་རྗེས་ཨ་ནི་རྟགས་བརྒྱད་རྫས་བརྒྱད་དང་ཨ་ནི་མཎྜལ་དང་དེ་གི་དེ་གི་ཡར་ཕུལ་རྗེས་དེ་ལ་བརྟེན་ནས་ད་གང་ལྟར་ལོ་དེའི་ནང་ལ་ཨ་ནི་ཅིག་ད་ཅིག་ཕྱི་ནང་གི་འགལ་རྐྱེན་ཞི་བ་དང་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཆབ་སྲིད་ལུགས་གཉིས་ཀྱི་ཅིག་མཛད་སྒོ་ག་རེ་ཡོད་པ་དེ་གི་ཚང་མ་ཁེ་མེད་ལུང་ལུང་མཐར་ཕྱིན་ཡོང་བ་དེ་འདྲའི་གི་དོན་དག་ལ་ཨ་ནི་རྟེན་འབྲེལ་བྱས་རྗེས་འོ་དེ་བྱས་སྐབས་དེ་དུས་ལ་ཡ་ཨ་ནི་ག་པ་གླུ་གར་དང་དེ་ཚོའི་གི་ཨ་ནི་ཅིག་ཡ་བཏང་ཡག་བཏང་ཡག་དང་འོ་དེ་ཚོ་བྱས་རྗེས་འོ་ཚང་མ་ཅིག་ཡོད་བསྡད་པ་དེ་དེ་ཡིན་པ་འདྲ། རྒྱལ་པོ་ལོ་གསར་མཚོན་བྱེད་ཅིག་ཡིན་ན་ཡང་དེང་སང་རྡ་རམ་ས་ལ་ལ་ཡ་ཨ་ནི་དེ་གཉིས་སྟབས་གཅིག་ཏུ་སྒྲིལ་བའི་བཟོ་འདྲ་ཞིག་གནང་རྗེས་ཨ་ནི་ཞོགས་ཀས་ཐོ་རངས་ཉི་མ་ཤར་བ་དེ་ལ་ཡ་ཨ་ནི་ཡི་གེ་གཙུག་ལག་ཁང་གི་ཐོག་ཁ་ལ་ཡ་སྟེང་ཡང་ལ་ཡ་ཨ་ནི་ལྷ་མོའི་ཚེས་གཏོར་དེ་གསུངས། ལྷ་མོའི་ཚེས་གཏོར་གྲུབ་པ་ད་ག་ཨ་ནི་ཚོམས་ཆེན་ནང་གཙུག་ལག་ཁང་གི་ཚོམས་ཆེན་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད། ཨ་ནི་ཞབས་སོར་འཁོད་གྲུབ་པ་ད་ག་ཨ་ནི་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་ཨ་ནི་མཁན་རིན་པོ་ཆེ་དབུས་པའི་ཕྱོགས་གཏོགས་རྣམས་ནས་ཐོག་མར་མཎྜལ་ཕུལ་གནང་། སྐུ་ཚེ་ཞབས་པད་བརྟན་པའི་མཎྜལ་ཕུལ་གནང་། ཨ་ནི་མཎྜལ་ཕུལ་བའི་རྗེས་དེ་ལ་ཡ་ཨ་ནི་ལམ་སང་རྒྱལ་སྲིད་སྣ་བདུན་དང་བཀྲ་ཤིས་རྫས་བརྒྱད། བཀྲ་ཤིས་རྫས་བརྒྱད་དེ་ཨ་ནི་མཐུན་འགྱུར་གྱི་ཐོག་ནས་ཡར་འདུག་སེ་ཅིག་ཕུལ་རྗེས་འོ་དེ་འདྲ་བྱས་ཡ་དེ་བརྟན་བཞུགས་སྟབས་གཅིག་དང་འདྲ་བ་རུ་ཅིག་འདུག་པ། ཡིན་རྒྱུ་ད་བཀྲ་ཤིས་པའི་རྫས་དང་ཅིག་དེ་འདྲའི་གི་རྟག་བརྟན་ལེགས་འགྲིག་གི་དེ་འདྲ་ཅིག་ཡིན་པ་རེད། ཨ་ནི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཡང་གར་ཕྲུག་པ་ཚོས་གར་གྱི་མཆོད་པ་ཕུལ་སྲོལ་ཡོད་པ་བཞིན། ཨ་ནི་སྲོལ་རྒྱུན་འདི་མུ་མཐུད་རྒྱུན་འཛིན་གྱི་ཆེད་དུ་དེང་སྐབས་བཞུགས་སྒར་རྡ་རམ་ས་ལ་ལ་ཡང་བོད་ཀྱི་ཟློས་གར་ཚོགས་པའི་གར་ཕྲུག་ཚོས་གར་གླུ་ཕུལ་ཞིང་ཨ་ནི་གར་འཁྲབ་གནང་གི་ཡོད་རེད། ཨ་ནི་ལོ་གསར་ཚེས་1གི་མཛད་སྒོ་ལ་ཡང་གར་ཕྲུག་ཚོས་གར་གྱི་གཟིགས་འབུལ་ཞུ་སྲོལ་གྱི་དགོས་པ་དང་། གར་གྱི་སྒྱུ་རྩལ་སྐོར་ལ་ཡང་ཨ་ནི་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་འཁྲབ་ཁྲིད་ངེས་སྟོན་པ་བློ་བཟང་བསམ་གཏན་ལགས་ལ་ཡང་ང་ཚོས་བཀའ་འདྲི་ཞུས་པ་ཡིན། བོད་ནང་ལ་ཡང་ལོ་ངོ་སྟོང་ཕྲག་སྔོན་ནས་གར་དང་རོལ་མོ་གཏོང་སྒྲོག་བྱས་པའི་གི་སྒྱུ་རྩལ་ཅིག་དར་ཁྱབ་བྱུང་ཡོད་རེད། ཨ་ནི་གར་འདི་ད་ལྟ་ང་ཚོ་བོད་ས་ཁུལ་ལ་ཡང་དབུས་གཙང་ནང་ལ་ཡང་གཙང་རེད། གཞིས་ཀ་རྩེ་རེད། དེ་ནས་མངའ་རིས་རེད། དེ་ནས་ལི་ཐང་རེད། བྲག་གཡབ་རེད། ད་ག་ནང་བཞིན་མདོ་སྨད་བཅས་དེ་ཚོའི་ནང་ལ་ཡང་དར་ཁྱབ་ཆེན་པོ་བྱུང་ཡོད་རེད། ཨ་ནི་ད་ལྟ་ང་ཚོ་བོད་ནང་ལ་ཡ་དེ་བོད་ཀྱི་ཨ་ནི་གཙང་པས་ཀྱི་བོད་སྐྱོང་བའི་སྐབས་ལ་ཡ་ཨ་ནི་མངའ་རིས་ཀྱི་གར་པ་ཚོས་ཀྱི་ཨ་ནི་རྒྱལ་པོའི་ཕོ་བྲང་ལ་ཡ་བྲོ་གར་ཕུལ་ཡག་གི་དེ་འདྲ་ཞིག་དར་སྲོལ་བྱུང་ཡོད་རེད། ཨ་ནི་དེ་ནས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡ་ཨ་ནི་མངའ་རིས་དེ་ཨ་ནི་རྒྱལ་བ་སྐུ་ཕྲེང་དགའ་ལྡན་ཕོ་བྲང་གི་ཆབ་སྲིད་མངའ་འོག་ལ་ཡ་བསྡུས་ནས། ཨ་ནི་སྐབས་དེ་དུས་ལ་དྭགས་རྒྱལ་པོའི་གི་ཨ་ནི་གར་དང་དེ་འདྲས་ལ་ཡ་མཁས་པ་གོ་ཏི་ཟེར་མཁན་བྱས། དེའི་གི་ཨ་ནི་གཞས་མ་མཁས་པ་ཨུ་རྒྱན་བུ་ཁྲིད་ལ་སོགས་པ་དེ་འདྲས་ཨ་ནི་བོད་ནང་ལ་ཡ་བཏང་བྱས་བྱས་ནས་ཐོག་མ་ཨ་ནི་གར་དེ་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡ་དུ་བཙུགས་གནང་བ་རེད། ཨ་ནི་དེ་ནས་བྱས་ནས་ད་ད་ལྟ་ང་ཚོས་ཀྱི་ཨ་ནི་ང་ཚོ་བོད་ནང་ལ་ཡ་ལོ་གསར་ཚེས་1ལ་ཡ་ཨ་ནི་མཆོད་སྤྲིན་གར་ བྱས་བྱས་ནས་དེ་གཟིགས་འབུལ་ཞུ་ཡས་དེ་དེ་འདྲས་བྱས་ནས་དར་རེད། ད་འདི་ད་ལྟ་ང་ཚོའི་གི་གར་འདུག་བྱས་ནས་ཨ་ནི་གཞུང་འབྲེལ་མཛད་སྒོའི་སྐབས་ལ་ཡང་ཕུལ་སྲོལ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡང་ཨ་ནི་ལ་དྭགས་ཀྱི་ཨ་ནི་གར་པ་ཚོས་ཀྱི་ཨ་ནི་དེ་འདྲ་བྱས་མཆོད་སྤྲིན་ཕུལ་བ་རེད། འདི་ཨ་ནི་རྟགས་རྟེན་འབྲེལ་གྱི་དེ་འདྲས་སོང་ཙང་ཨ་ཚོ་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་ད་ལྟ་གཟིགས་འོག་ལ་ཡོད་པའི་གི་ཨ་ནི་ཟློས་གར་གྱི་སྒྱུ་རྩལ་གྱི་ག་རེ་ཟེར་དགོས་རེད་ད། སློབ་གྲྭ་མ་བཟོ་ནས་འདི་ད་ལྟ་གར་ཕྲུག་འདི་མ་གཏོགས་ཡོད་མ་རེད། ཟེར་དུས་ག་ནས་ཨ་ནི་གར་ཕྲུག་འདི་གི་ལོ་གསར་ཚེས་པ་1་ལ་ཨ་ནི་དམིགས་བསལ་གྱི་མཆོད་སྤྲིན་གར་ཅན་འདུག་གཟིགས་འབུལ་ཕུལ་ཡ་རེད། ད་འདི་གར་གྱི་གཞས་ཚིག་འདི་གཞས་ཚིག་ནང་གཙོ་བོ་འདི་ད་མཆོད་སྤྲིན་གར་བྱས་བྱས་ནས་ཨ་ནི་རྒྱལ་བའི་གི་མཛད་པ་ལ་ཡང་ཨ་ནི་མཆོད་པ་ཕུལ་ཡ་རེད། དེ་ནང་བཞིན་གྱི་ང་རང་ཚོ་གི་གཙོ་བོ་ཨ་ནི་མི་ཚེ་གི་ཨ་ནི་འཚོ་བའི་སྐྱེལ་སྟངས་རེད། ད་ག་ནང་བཞིན་གྱི་རི་དང་རྩྭ་དང་ཆུ་དང་ལ་སོགས་པའི་གི་རྩི་ཤིང་ལ་ཡང་ཨ་ནི་བསྟོད་པ་ཕུལ་ཡ་དང་འོ་དེ་འདྲས་ཡོད་རེད། ད་ག་ནང་བཞིན་གྱི་ད་འཁྲབ་སྐྱེལ་ལ་ཆ་བཞག་པ་ཡིན་ན་གར་འདི་ལ་ཡང་ཕོ་གར་དང་མོ་གར་ཟེར་བྱས་ནས་འཁྲབ་སྐྱེལ་གཉིས་རེད། འདི་ཕོ་གར་ཟེར་ཡ་འདི་རྩ་བའི་གི་གར་ཕྲུག་ཚོ་ལ་ཡང་ད་ལྟ་ཕྱག་ལ་ཡང་འཁྲབ་དུས་ག་ནས་ཕྱག་མཚན་སྟ་གྲི་ཆུང་ཆུང་ཞིག་འཁྱེར་ཡ་ཡོད་རེད། འདི་འཁྱེར་བྱས་ནས་དོན་ནི་སྟ་གྲི་དེ་འཁྱེར་བྱས་ནས་གཞས་འཁྲབ་ཀྱི་ཡོད་ན་འདི་ལ་ཕོ་གར་ཟེར་བྱས། ད་སྟ་གྲི་དེ་སའི་སྒང་ལ་མར་བཞག་ཨ་ནི་ལག་པ་གཅིག་པོ་གི་ཕྱག་རྒྱ་བྱེད་ཡ་ཅིག་ཡོད་རེད། འདི་བྱུང་ག་འདི་མོ་གར་བྱས་ནས་འདི་གཉིས་གཉིས་རེད། ཨ་ནི་འདིའི་སྒང་ལ་ཡང་གྲི་གར་ཟེར་བྱས་ནས་དམིགས་བསལ་གྱི་ཨ་ནི་གྲི་འཁྱེར་བྱས་ནས་འཁྲབ་ཡ་གི་གཅིག་ཨ་ནི་ད་ག་ནང་བཞིན་གྱི་ད་རོལ་ཆ་མཉམ་དུ་གི་ཨ་ནི་གར་གླུ་ཕུལ་ཡ་ལ་སོགས་པ་འོ་དེ་འདྲས་ཀྱི། ལོ་གསར་གཞུང་འབྲེལ་གྱི་མཛད་སྒོ་ཐོག་ལ་ཡང་དགེ་བཤེས་ལྷ་རམས་པའི་རྒྱུགས་སྤྲོད་གཏོང་ལ་ཉེ་བའི་དཔེ་ཆ་བ་གཉིས་ཀྱིས་ཨ་ནི་བཀྲ་ཤིས་ཚིག་མཚམས་ཀྱི་སྒོ་ནས་བཀའ་འཁྲོལ་ཚོགས་ལངས་དམ་བཅའ་ཞེས་འཇོག་སྲོལ་ཡོད་པ་དང་། དེ་ལྟར་གནང་བའི་དགོས་པ་དང་རྒྱུ་མཚན་སྐོར་ལ་ཡང་ཨ་ནི་བྱ་དོ་རིན་པོ་ཆེ་ལ་ང་ཚོས་བཀའ་འདྲི་ཞུས་པ་ཡིན། ཕྱོགས་ལྷུང་གི་དོན་མཛད་པ་དང་ཕྲ་རགས་སུ་བསྟན་ཡིན་མ་དགོས་པའི་རིགས་པ་མ་གཏོགས། ཡ། ལྷན་སྐྱེས་སྣང་ངེས་ཀྱི་རིགས་པ་དེ། གཟུང་འཛིན་རྫས་གཞན་བཀག་པའི་ལྷན་སྐྱེས་སྣང་ངེས་ཀྱི་རིགས་པ་དེ། ཡ། གྲོང་ཁྱེར་ལེགས་བཤད་སྙིང་པོ་ནས་མ་གསུངས་པ་ཡིན་པས། མ་གསུངས་པ་རེད་པ། སྤྱིར་བཏང་གཞུང་གང་དང་གང་ཡིན་ན་ཡང་ཚིག་སྒྲ་བཟང་པོ་ཟེར་མཁན་དེ་ཚིག་བཟང་བ་དང་སྒྲ་བཟང་བ། དཔེ་མཚོན་རེ་གཅིག་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་59་ལོ་ལ་བོད་ནས་ཚུར་ཆོས་ཐོག་ཆིབས་བསྒྱུར་གནང་ཡོང་དུས་ཨ་ནི་སྐུའི་གམ་ལ་བཅར་མཁན་གྱི་ད་སྐུ་སྲུང་བ་དེ་དང་པོ་དེ་བསྟན་པ་དར་རྒྱས་ཟེར་མཁན་ཅིག་བྱུང་འདུག་ཨང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁྱེད་རང་མིང་ལ་ག་རེ་ཡིན་པ་གསུངས་ཡོང་དུས་བསྟན་པ་དར་རྒྱས་ཡིན་ཞུས་དུས་ཨ་ནི་རྟགས་བརྟན་ལེགས་འགྲིག་ཡག་པོ་བྱུང་སོང་བྱས་བྱས་དེ་འདྲ་གསུངས་བྱས་དངོས་གནས་རྒྱ་གར་འཕགས་པའི་ཡུལ་ལ་ད་སངས་རྒྱས་ཀྱི་བསྟན་པ་དར་ཡག་དེ་ཚོའི་ཡང་ཚིག་སྒྲ་བཟང་པོའི་ཐོག་ནས་ ཡང་མིང་གྲགས་བཟང་པོའི་ཐོག་ནས་དེ་འདྲ་ཅིག་བྱུང་བ་ཅིག་ད་རྟག་བརྟན་གླིང་སྒྲུང་ལ་ཏན་ཏན་རྟེན་འབྲེལ་གྱི་ཆོས་ཉིད་ཅིག་ཡོད་ཡིན་ས་རེད། དཔེ་དེ་ནང་བཞིན་བྱས་བྱས་ཨ་ནི་ལོ་གསར་ཚེས་པ་1་གི་དུས་སྟོན་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་གདན་སའི་དཔེ་ཆ་བ་རྣམ་པ་གཉིས་ཀྱིས་ད་ཕལ་ཆེར་ལོ་དེ་ལ་དགེ་བཤེས་འཁྱེར་གནང་མཁན་ཅིག་རེད། དགེ་བཤེས་དམ་བཅའ་བཞག་གནང་མཁན་གྱི་འོ་དེ་འདྲའི་ཅིག་གི་གྲྭ་ཚང་སེ་འབྲས་དགའ་གསུམ་གྱི་ད་གྲྭ་ཚང་དྲུག་པོ་འོ་དེའི་ནང་ནས་གང་ཡང་རུང་བ་གཉིས་ཀྱིས་ཨ་ནི་ཡར་བཅར་གྱི་ཡོད་རེད། སུ་རྡ་རམ་ས་ལ་ཡར་ཆེད་མངགས་ཡར་བཅར་གྱི་ཡོད་རེད། བཅར་ནས་ཅིག་ཆོས་འཁོར་དང་སེམས་བསྐྱེད་དང་དེ་འདྲའི་གི་ཐོག་ནས་ཚིག་བཀྲ་བཟང་པོའི་གཞུང་དང་འབྲེལ་བའི་ཐོག་ནས་ཨ་ནི་རྟགས་གསལ་བགྲོ་གླེང་གནང་། ད་རྟགས་གསལ་བགྲོ་གླེང་གནང་པ་དེ་གིས་དེའི་ནང་ལ་ཡ་འཁོད་བསྡད་པའི་གི་བླ་སྤྲུལ་དགེ་བཤེས་ད་ཅིག་མང་པོ་ཅིག་གིས་ཨ་ནི་ཅིག་གཞུང་གི་བཤད་པ་དང་དེ་ཚོའི་ཐོག་ལ་ཡ་ཐུགས་ཉམས་སྤྲོ་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་སྤྲོ་པོ་ཡོང་ཡིན་ཙང་སྤྲོ་ཟེར་བྱས། ཨ་ནི་དཀར་ཟེར་ལོ་གསར་ཚེས་པ་1་གི་ད་ཚེས་པ་དཀར་བ་འོ་དེ་འདྲའི་ཅིག་གི་ཐོག་ལ་ཡ་ཨ་ནི་ཐུགས་སྣང་སྤྲོ་པོ་ཡོང་ཡ་དང་རྟག་བརྟན་རྟེན་འབྲེལ་བཟང་པོ་ཡོང་ཡ་ཅིག་གི་ཐོག་ལ་དམིགས་ནས་དཀར་སྤྲོ། ཨ་ནི་ཚོགས་ཀྱི་དབུས་འདུས་པ་ཚོགས་ཀྱི་དབུས་སུ་ལ་ཡ་ཨ་ནི་ད་དམ་བཅའ་བཞག་པར་གྱུར་པའི་དགེ་བཤེས་ད་ངེས་པར་གྱུར་པའི་དེ་འདྲ་གཉིས་དེ་ཡར་ལངས་བྱས་བཏང་གི་ཡོད་ཙང་དཀར་སྤྲོ་ཚོགས་ལངས་ཚོགས་ཀྱི་དབུས་སུ་ཡར་ལངས་བྱས་ཨ་ནི་གཞུང་གི་ཚིག་བཟང་ལ་ལྟོས་པའི་ཨ་ནི་བགྲོ་གླེང་གནང་བྱས་ཨ་ནི་དེའི་ཐོག་ནས་ཨ་ནི་མཇུག་མཇུག་དེ་ཚིག་མཚམས་བཞག་པའི་ཁ་ཐུག་དེ་ལ་ཡ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ཟེར་ཡ་འདྲ་པོ་དང་སེམས་བསྐྱེད་ནས་ཅིག་དུས་གསུམ་དུ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་རྒྱུན་མི་འཆད་དུ་འཇུག་ཟེར་ཡ་འདྲ་པོ་དེ་འདྲའི་གི་ཚིག་བཟང་པོ་ཅིག་གི་མཚམས་དེ་ལ་ཡ་ཨ་ནི་ཚིག་མཚམས་དེ་བཞག་གནང་བྱས་འོ་དེ་ནས་ཚིག་བཟང་བརྗོད་གནང་ཡ་འོ་དེ་ཚོ་ད་རྟག་བརྟན་རྟེན་འབྲེལ་ལིང་སྒྲིག་ཡག་པོ་ཡོང་ཡ་གི་འོ་དེ་འདྲའི་གི་ད་ཉམས་དགའ་བའི་གི་ད་ཅིག་སྤྲོ་བསང་གི་ཅིག་བྱ་བ་ཆོས་ཕྱོགས་ཀྱི་བྱ་བ་ཅིག་ཡིན་པ་རེད། ཞེས་པའི་དོན་ནི་མ་རིག་པ་ལས་བྱུང་བ་ཡིན་པ་དང་དེ་ལྟ་ཡིན་པའི་ཕྱིར། བླ་མ་ཡི་དམ་དཀོན་མཆོག་གསུམ་པོ་ཆེ། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཆེ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཆེ། ཞེས་པའི་དོན་ནི་མ་རིག་པ་ལས་བྱུང་བ་ཡིན་པ་དང་དེ་ལྟ་ཡིན་པའི་ཕྱིར། བོད་མི་ཚོས་ཚེས་བཟང་དུས་བཟང་ལ་ཡང་བཀྲ་ཤིས་པའི་བྱ་བ་བྱེད་སྲོལ་ཡོད་པ་བཞིན། ཨ་ནི་ལོ་གསར་ཚེས་1་ཉིན་མོ་ལ་ཡང་འབྲས་དཀར་ཞེས་པའི་འཁྲབ་སྟོན་སྒྱུ་རྩལ་ལ་མཁས་པ་ཞིག་གིས་ཨ་ནི་འབྲས་དཀར་བཤད་པའི་སྒོ་ནས་བཀྲ་ཤིས་བསུ་སྲོལ་ཡོད་པ་རེད། འབྲས་དཀར་བཤད་པ་དང་དེའི་གི་ནང་ལ་ཡང་བཀྲ་ཤིས་པའི་ཚིག་བཀྲ་སོགས་ཀྱི་སྐོར་ལ་ཡང་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་པའི་ཨ་ནི་སྒྱུ་རྩལ་འཁྲབ་སྟོན་ངེས་སྟོན་པ་བློ་བཟང་བསམ་གཏན་ལགས་ལ་ཡང་བཀའ་འདྲི་ཞུས་པ་ཞིག་དང་། ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་ཨ་ནི་འབྲས་དཀར་འཁྲབ་སྟོན་གྱི་སྒྱུ་རྩལ་པ་ཕུར་བུ་ཚེ་རིང་ལགས་ཀྱིས་ཨ་ནི་འབྲས་དཀར་གྱི་བཤད་པ་གནང་བ་ཅིག་ཨ་ནི་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་རེད་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་རེད་རྟེན་འབྲེལ། དེ་རིང་གནམ་ལ་བལྟས་པས་གནམ་དཀར་ས་གི་ཟླ་བ་ལ་སྤྲིན་དཀར་གྱི་གུ་རུ་ཕབ་པའི་རྟེན་འབྲེལ། དེ་རིང་ས་ལ་བལྟས་པས་ས་གཞི་པད་མ་དར་རྒྱས་ལ་མེ་ཏོག་གི་ཆར་ར་བབས་པའི་རྟེན་འབྲེལ། མི་ནད་ཕྱུགས་ནད་མེད་པའི་རྟེན་འབྲེལ། སད་དང་སེར་བ་མེད་པའི་རྟེན་འབྲེལ། ནད་དང་མུ་གེ་མེད་པའི་རྟེན་འབྲེལ། ལུག་ཁྱུ་རྟག་ཏུ་ལེགས་པའི་རྟེན་འབྲེལ། བོད་ཁམས་བདེ་སྐྱིད་འཛོམས་པའི་རྟེན་འབྲེལ། ཆོས་ར་ཆེན་མོ་དར་ཞིང་རྒྱས་པའི་རྟེན་འབྲེལ། དགེ་འདུན་རྣམས་ཚོ་དབུ་འཕང་མཐོ་བའི་རྟེན་འབྲེལ་ལ། ད་ལོ་ཤིང་ལུག་ལོ་ཡི་ལ་གནམ་ལོ་གསར་ཚེས་ཀྱི་ཉི་མ་འདིར་འབྲས་དཀར་པོ་བཀྲ་ཤིས་པའི་བ་དྲུང་ང་བཀྲ་ཤིས་རྟེན་འབྲེལ་ལ་བཅར་ཡོད་ཞུས་པའི་ལ་ཧ་ཧ། འབྲས་དཀར་ཟེར་ཡ་འདི་རྟེན་འབྲེལ་རང་གི་ཆེད་དུ་ལ་ཡ་འཁྲབ་སྟོན་བྱེད་དགོས་རེད། ད་འབྲས་དཀར་ཟེར་ཡ་ཁོ་རང་རང་ལ་ཡ་ད་ལྟ་ཡི་གེ་གི་ཐོག་ནས་བཤད་ཡོང་ན་འདི་འགྲེལ་བཤད་ད་སྣ་ཁ་མ་འདྲ་གསུམ་ཙམ་ཞིག་རྒྱག་གི་འདུག་བ། ཁ་ཤས་ཟེར་ན་འ་བར་དུ་གྲ་ས་བྲེ་ད་འོ་ག་ར་དཀར། འབྲས་དཀར་གཅིག་ལ་གོ། ཁ་ཤས་ཀྱིས་འ་གར་དང་གྲ་འགྲེང་བུ་འགྲེ་ས་འགྲེ། གར། ད་འོ་ག་ར་དཀར་ཟེར་དུས་ག་ནས་ཨ་ནི་བགྲེས་སོང་མགོ་དཀར་པོ་འདི་འདྲས་གཅིག་རེད་གཅིག་གསུངས། ཡང་ཁ་ཤས་ཟེར་ན་འ་བར་དང་གྲ་འགྲེང་བུ་འགྲེ་ལ་འགྲེལ། ག་ར་གར་འགྲེལ་པ་བརྒྱབ་བྱས་ནས་ཨ་ནི་གར་འཁྲབ་ངེས་བྱས། ད་གང་བྱས་དོན་དག་ག་རེ་ཡིན་ནའི་མིན་ན་འདི་ཨ་ནི་ལོ་གསར་ལ་ཡ་དམིགས་བསལ་གྱི་ད་འདི་རྟགས་རྟེན་འབྲེལ་རང་གི་ཆེད་དུ་ཡང་ཕུལ་ཡ་ཡོད། ཁོ་རང་གི་ཁ་བཤད་ཀྱི་ནང་ལ་ཡ་ཨ་ནི་རྦད་རྟགས་རྟེན་འབྲེལ་དེ་ཚོ་ཨ་ནི་བོད་སྲིད་པ་ཆགས་པའི་ཆགས་རབས་རེད། ད་ག་ནང་བཞིན་གྱི་ཅིག་རྟགས་རྟེན་འབྲེལ་མང་པོ་ཞེ་པོ་ཅིག་འདི་གསུང་ཡ་ཡོད་རེད། འོ་འདུག་བྱས་ནས་རྐང་སྟེ་ལོ་གསར་ལ་ཡ་ད་འདི་ང་ཚོ་ལོ་གསར་ཚེས་1་རེད། ད་ག་ནང་བཞིན་གྱི་འཁྲུངས་ས་སྐྱོན་དུས་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ཁྲི་འདོན་བྱེད་འདྲའི་སྐབས་ལ་འདི་འདྲའི་སྐབས་ལ་ཡ་ཨ་ནི་དམིགས་བསལ་གྱི་འབྲས་དཀར་འདི་འཁྲབ་སྲོལ་ཡོད་རེད། ལྷ་རྒྱལ་ལོ་ལ་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་། ད་རང་ག་ནས་མྱོང་པ་ན་ཆུང་ཉི་མ་ཤར་གྱི་ཕྱོགས་ནས་མྱོང་པ་ཡིན། ཤར་མངོན་པར་དགའ་བའི་ཞིང་ཁམས་ནས་རྗེ་བཙུན་བྱམས་པ་མགོན་པོ་མཇལ་ནས་མྱོང་། ཉི་མ་ལྷོ་ཡི་ཕྱོགས་ནས་མྱོང་པ་ཡིན། ལྷོ་གཡུ་ལོ་བཀོད་པའི་ཞིང་ཁམས་ནས་རྗེ་བཙུན་འཕགས་མ་སྒྲོལ་མ་མཇལ་ནས་མྱོང་། ཉི་མ་ནུབ་ཀྱི་ཕྱོགས་ནས་མྱོང་པ་ཡིན། ནུབ་བདེ་བ་ཅན་གྱི་ཞིང་ཁམས་ནས་འཕགས་མཆོག་སྤྱན་རས་གཟིགས་དབང་མཇལ་ནས་མྱོང་། ཉི་མ་བྱང་གི་ཕྱོགས་ནས་མྱོང་པ་ཡིན། བྱང་ལྕང་ལོ་ཅན་གྱི་ཞིང་ཁམས་ནས་བཅོམ་ལྡན་ཕྱག་ན་རྡོ་རྗེ་མཇལ་ནས་མྱོང་། ཉི་མ་དབུས་ཀྱི་ཕྱོགས་ནས་མྱོང་པ་ཡིན། དབུས་ལྷ་ཚོགས་འཁོར་དང་བཅས་ནས་མཇལ་ནས་མྱོང་པ་ཡིན་ཞུས་པའི་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་། དོ་དགོང་སྒུག་པར་འགྲོ་དགོས་ན་ཀྱང་། ཉི་མ་ལྷོ་ནུབ་ཕྱོགས་ལ་འགྲོ་དགོས། རྩྭ་གམ་པ་ལ་བསྐྱོན་ནས་འགྲོ་དགོས། ཨུ་རྒྱན་པདྨ་འབྱུང་གནས་སྐུ་མདུན་དུ་འགྲོ་དགོས། པདྨའི་ལྷ་ང་ས་ལ་བཙུགས་ནས་འགྲོ། ལག་གཉིས་ཐལ་མོ་སྦྱར་ནས་འགྲོ། བསོད་ནམས་ཁ་ཏ་སྒྲོན་ནས་འགྲོ། བྱིན་རླབས་དངོས་གྲུབ་ཞུས་ནས་སྙོམས་པ་ཡེ་ཤེས་པའི་ལྷ། ད་འོ་ན་འབྲས་དཀར་པོ་བཀྲ་ཤིས་པའི་བ་གྲོང་ངས། སྐྱ་ཀ་ཁྲ་ཆུང་མེད་དེ་འབྲོག་སྐད་རེ་རེ་རྒྱོ་ཡོད། ཨོ་རོག་ནག་ཆུང་མེད་དེ་ཤ་རྒྱགས་རེ་རེ་རྒྱོ་ཡོད། ཐང་ཀ་རྒོད་པོ་མེད་དེ་ལམ་པ་རེ་རེ་བཅག་ཡོད། ལྕེ་ཆུང་ཇོ་མོ་མེད་དེ་སུམ་རྟགས་ཕུལ་རེ་ཕུལ་ཡོད། ལྕགས་ཕོ་ཚ་ལོ་མེད་དེ་ནོར་མཛོད་རེ་རེ་འཐེན་ཡོད། ཨ་བ་ལན་ཙེ་མེད་དེ་མངོན་ཤེས་རེ་རེ་བཤད་ནས་སྙོམས་པ་ཡེ་ཤེས་པའི་ལྷ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ལ། སྔ་རབས་པའི་སྲིད་པ་ཆགས་པའི་ཆགས་རབས་ནས་ཤི་རྒྱུ་ཨ་ཡོད་གསུངས་བྱུང་། སྔ་རབས་པའི་སྲིད་པ་ཆགས་པའི་ཆགས་རབས་ནས་ཤི་རྒྱུ་མེད་པའི་འབྲས་དཀར་ག་ནས་མྱོང་ང་ལ། ལྷ་རྒྱལ་ལོ། ལ་འབྲས་དཀར་པོ་བསམ་པའི་དོན་འགྲུབ་ངས། ལག་ཆུང་སྙིང་ལ་མཁས་པའི་འབྲས་བུ་ཁམས་ཀྱི་སྟེང་ག་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། ལ་བཤད་པ་དང་བསྟོད་པ་མེད་པའི་འབྲས་དཀར་ག་ནས་མྱོང་ང་ལ། ད་འོ་ན་བཤད་པ་དང་བསྟོད་པ་འབུལ་དགོས་བྱུང་ན། ཁོའི་སྐྱེ་སའི་རིགས་ཀྱི་ཤོར་ནས། ལ་མདོ་མ་ཤོར་ནས་འདོན་པ་ཡིན། རྩ་བ་དེ་སྟག་མོ་སྟ་རེ་བྱས། སྐྱེས་བུ་དེ་སྟག་མོ་ཏི་བས་བྱས། རྩེ་མོ་དེ་འབའ་མོ་ཟོ་ར་ཞུ། འདི་ཐིག་སོ་བརྒྱབ་པའི་ཕྱག་རྡོར་བུ། ཐིག་སོ་བརྒྱབ་པའི་ཐིག་ཅིག་རྒྱོ། འདི་ཤེད་སོ་བརྒྱབ་པའི་ཕྱག་རྡོར་བུ། ཤེད་སོ་བརྒྱབ་པའི་ཞོག་ཅིག་རྒྱོ། དཀྲུག་སོ་བརྒྱབ་པའི་ཕྱག་རྡོར་བུ། དཀྲུག་སོ་བརྒྱབ་པའི་དཀྲུག་ཅིག་རྒྱོ། ཕྱི་སོ་བརྒྱབ་པའི་ཕྱག་རྡོར་བུ། ཕྱི་སོ་བརྒྱབ་པའི་ཕྱི་ཅིག་རྒྱོ། རྩི་སོ་བརྒྱབ་པའི་ཕྱག་རྡོར་བུ། རྩི་སོ་བརྒྱབ་པའི་རྩི་ཅིག་དང་། ཕྱི་ནས་བལྟས་ནས་རི་བོ། ནང་ནས་བལྟས་ནས་རྒྱ་མཚོ། ཕྱི་ལ་བཀྲ་ཤིས་རྟགས་བརྒྱད། ནང་ལ་ནོར་བུ་མེ་འབར། གཙང་ལ་ཕྱིན་ན་གཙང་སྣོད་གང་དང་དགུ་འདུག་ལྷ་ས་ཁྲོམ་ལ་ཕྱིན་པས་བཅུ་དེའི་གང་དང་དགུ་འདུག་ཨ་མའི་སྒོ་རྩར་བསྡད་པས་ལ་ཐུག་གང་དང་དགུ་འདུག་ལ་དགུ་འདུག་ལ་དང་དགུ་འདུག་ལ་བརྩེ་དུང་ལ་དང་བརྩེ་དུང་ལ་གང་བཏུང་ནས་བཟི། ལ་དོང་བཏོན་ནས་སྨྱོ། གསུམ་བཏུང་ནས་ཁྱི་དེ་པས་པས་ངོ་མ་ཤ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ངས། ལག་ཆུང་གཡས་ལ་འཁྱེར་བའི་འབྲས་རྒྱུ་སྐར་མའི་སྨིན་གྲོགས་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་དང་བསྟོད་པ་མེད་པའི་འབྲས་དཀར་ག་ནས་མྱོང་ང་ལ། བཤད་པ་དང་བསྟོད་པ་འབུལ་དགོས་བྱུང་ན། ཕུར་ཤིང་སྟག་པ་བརྒྱ་ཡི་རྟ་རྒྱབ། མུ་ཤིང་གླང་མ་བརྒྱ་ཡི་གླང་རྒྱབ། བྲག་ལ་སྐྱེས་པའི་ཤུག་པ། ཆུ་ལ་སྐྱེས་པའི་འོམ་བུ། རྩི་ལ་ཙན་དན་སྡོང་པོ། གཞུ་ལ་ལྷས་ཤིང་ཤུག་པོ། སྒོར་མོ་ཉལ་བའི་ཉལ་རོགས། ཞོག་པོ་ན་བའི་ན་རོགས། ལ་ལ་འགྲོ་དུས་སྟར་པ། ཆུ་ལ་འགྲོ་དུས་ཟམ་པ། སྤྲང་ཐག་པ་ལ་འགྲོ་དུས་ཁྱི་རྒན་རྡུང་བའི་རྡུང་རྒྱུ། ལ་གཡས་ལ་ཁྱེར་ནས་ཆར་ཟིན་ན་ལ་སངས་རྒྱས་བསྟན་པ་དར་བའི་དར་ཤིང་ཡིན་ཞུ་བའི་ལ། ལ་ཞུ་བའི་ཁམས་ཁམས། ཁམས་གསུམ་དབང་འདུས་རིགས་གསུམ་མགོན་པོ། གཡས་ལ་མདའ་མོ་བཏང་ནས་ཤ་བའི་གཅིག་གཉིས་གསུམ། གཡོན་ལ་གཞུ་མོ་བཀུག་ནས་ཤ་བའི་བཞི་ལྔ་དྲུག་མདའ་མོ་བཏང་གཞུ་མོ་བཀུག་ཚེ་རིང་གཡས་ཤ་འགྲིག་འགྲིག་པའི་ཐོག་ལ་བཞག་ལ་ཞུ་བའི་བཀྲ་ཤིས་བཀྲ་ཤིས་བཀྲ་ཤིས་ནོར་བུ་བཀྲ་ལ་ཤིས། ཁ་བ་ཅན་ལ་ནོར་བུ་འཁྲུངས། ནོར་བུ་འདི་འོད་ཟེར་འཛམ་བུ་གླིང་ལ་ཁྱབ་སོང་། འཛམ་བུ་གླིང་ལ་ཁྱབ་སོང་། བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ། རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་ལོ་གསར་ལ་ཡང་དམིགས་བསལ་གྱི་འཚམས་འདྲི་ཞུ་བའི་ལས་རིམ་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པས། རྣམ་པ་ཚོས་སྔ་ས་ནས་བརྙན་པར་ཡོད་ན་ང་ཚོའི་ཕེ་སི་བུག་དང་གློག་འཕྲིན་བརྒྱུད་གཏོང་དགོས་པ་དང་། ང་ཚོའི་ཕེ་སི་བུག་དང་གློག་འཕྲིན་ཁ་བྱང་རྣམ་པ་ཚོས་གཟིགས་ཟིན་པ་དེ་རེད། ཡང་དངོས་གཞིའི་ལས་རིམ་སྐབས་ལ་ཡང་ཨ་ནི་ཁ་པར་ཐོག་ལས་རིམ་ནང་ལ་ཡང་མཉམ་ཞུགས་ཀྱིས་འཚམས་འདྲི་གནང་ཡས་ཀྱི་གོ་སྐབས་ཡོད་པས། སྐབས་དེ་དུས་རྣམ་པ་ཚོ་ཡང་ཁ་པར་ཐོག་ནས་འདི་གནང་ཡས་ཡིན་ན་རྣམ་པ་ཚོ་འདུག་ཅེས་གྲ་སྒྲིག་གནང་ནས་བཞུགས་རོགས་གནང་། དེ་དང་རྣམ་པ་ལྷན་རྒྱས་ཨ་ནི་གུང་གསར་ལ་ཡང་སྤྲོ་པོ་དང་ལོ་གསར་སྤྲོ་སྣང་ཡོང་བའི་ཆེད་དུ་བོད་ཀྱི་ཟློས་གར་ཚོགས་པས་བཏང་བའི་ཨ་ནི་སྲོལ་རྒྱུན་ནང་མ་བཀྲ་ལ་ཤིས་པ་ཞེས་པའི་རོལ་དབྱངས་དང་བཅས་པ་བཏང་བ་དེ་རྣམ་པ་ཚོ་ལ་སྤྱན་བསྟར་ཞུ་རྒྱུ་ཡིན་པས། ཨ་ནི་སྤྲོ་པོ་ཡོང་བའི་རེ་བ་ཞུ་གི་ཡོད། བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་བཞུགས་གདན་འཇགས་དགོས།